TNS གི་ལས་བྱེད་དེ་བསྟན་ཚེ་བརྟན་འདུག་ཨ་ནི་ག་འདྲ་བྱུང་ཞིག་ད་ང་ཚོ་ཀོ་ལི་གྷལ་གི་ཐང་སྟེང་དང་དེ་སྐབས་གཉིས་བཀྱགས་ཚར་བ། ཇི་སེམས་ད་ད་ལོ་གསུམ་པ་བཀྱགས་ན་ད་ཧེ་ཊིག་འགྲོ་ཆ་འདུག་དེ་ཁོང་ཚོས་མུ་མཐུད་ནས་གསུམ་བཀྱགས་པ་འདྲ་བྱུང་སྐབས། ཧེ་ཊིག་བཀྱག་མཁན་ད་ལྟ་ད་སུ་གང་བྱུང་ཡོད་མ་རེད་བ། ད་ད་ལོ་མོན་གྷོར་བཀྱག་ཡིན་ལབ་དང་ང་ཚོ་ཁོ་རང་ ཁོ་རང་ཚོ་རེ་བ་བྱེད་ཀྱི་འདུག་བ། དེ་གསང་སྤྱོད་དེ་བྱས། དེ་ཅིང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཀེབ་ཊན། དེ་ངོས་འཛིན་མཉམ་པོ་རེད་ལེ། མ་ཕྱི་ད་རེད། ཙམ་ཟིན་ཀོ་ལི་གྷལ་ཊིམ་ད་ད་ལོ་རེད་ད་ཡ། ད་ལོ་གྷ་རན་ཊི་ད་ངོས་འཛིན། ད་ལོ་རྒྱ་རེད། ཨ་ཕ་ཊིམ་གཉིས་ཡོད་ད་ར། ཨ་ནི་འདི་ཡང་བསམ་བློ་ཆོ་ཡག་ག་ཤོན་གཅིག་བཏང་ན། ག་ལ་བར་ད་སྤོ་བ་སྐྱེ་དགོས་ཡ་འདི་ར། ང་ཚོ་ཀོ་ལི་གྷལ་ནི་གཞིས་ཆགས་ཆུང་ཆུང་ཞིག་ནས་ཊིམ་གཉིས། ཨ་ཕ་ཊིམ་ད་ང་ཚོ་ལོ་40གི་སྐྱོ་པོ་པ་མི་40ལ་ད་ང་ཚོ་གི་འཕྲོད་བསྟེན་ད་ཅིག་ག་ར་ད་ཨིན་དེ་ག་ལ་ཐོ་ན་ཏི་བོ་ར་ད་ང་ཚོ་གི་ཁ་ལ་རྩེད་མོ་དེ། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་དེ་རིང་དེ་ང་རང་ཚོ་ཀོ་ལི་གྷལ་གྱི་ཐང་སྟེང་ལ་སླེབས་དུས། ད་དེ་ང་ཚོ་ཇེ་སི་ཨེམ་སྤྱི་ཟླ་4པ་ཏ་རིག་5ནས་འགོ་བཙུགས་དགོས་ར། ཨ་ནི་དེ་རིང་ངས་ཡང་ཐང་སྟེང་གི་གྲ་སྒྲིག་ག་འདྲ་བྱས་འདུག་ཨབ་ཌེ་ཊི་ཞུ། ད་ཁ་སང་ཕལ་ཆེར་ཟླ་བ་གཅིག་ལྷག་ཙམ་འགྲོ་གི་རེད། ང་ཚོ་དེ་རྩེད་མོ་རུ་ཁག་གི་ཨ་ནི་གྲ་སྒྲིག་བྱེད་དང་བྱེད་བཞིན་པ་ག་རེད་ར། ད་ཞག་མ་གསུམ་བཞི་མི་ལྷག་མི་འདུག་ཨ་ནི་འདུག་སེ་ངས་བསྟན་གྱི་འདི་བྱུང་ར་ནང་ལོགས། ཡ་འདུག་སེ་ད་རེད། དང་པོ་དེ་ང་ཚོ་སྤོག་ར་ཊིམ་དེ་སླེབས་ས་ཞག་ལེ། ད་ཆེན་པོས་སུ་སྟེ་འདི་དང་པོ་ད་ག་ཡ་འདུག་སེ་ཨ་ནི་དེ་རིང་དེ་ཁོ་ཚོས་གེ་ཊི་ཡག་པོ་བཟོས་ཤག་གེ་ཊི་བྱས། ད་ད་ལྟ་ཆུ་ཚོད་ཕལ་ཆེར་4དང་5པ་ཏག་ཏག་རེད་ད། ཨ་ནི་རྩེད་མོ་རྩེ་མཁན་ད་ལྟ་སླེབས་ཀྱི་ཡོད་ཟེར། ཕལ་ཆེར་རྩེད་མོ་རྩེ་མཁན་ག་ལེ་ག་ལེ་ཡོད། ད་ད་ཚོ་གཞིས་ཆགས་ལ་ད་ལྟ་རྩེད་མོ་རྩེ་མཁན་ཕྱི་ལོགས་ནས་ཊིམ་གཅིག་གཉིས་ཤིག་སླེབས་ཡོད་ཟེར། ཕལ་ཆེར་དམག་མི་ཊིམ་སླེབས་རེད་ཁོང་ག་དམག་མི་ཊིམ་སླེབས་དང་། དམག་མི་ཊིམ་ད། དམག་མི་ཊིམ་ད་དེ་རིང་ཡིན་ས་མ་རེད། ཁ་སང་དང་པོ་དང་དེ་རིང་ལ་སོང་སོང་། དམག་མི་ཊིམ་ད་ལྡི་ལི་ཊིམ་སླེབས་མ་ར། ལྡི་ལི་ཨ་མ་མོན་གྷོ་ཊིམ་སླེབས་ཡོད། ཨེ་འདྲ་འགྲོ་ཤེས། མོན་གྷོ་ད་ཕལ་ཆེར་དམག་མི་ཊིམ་སླེབས་ཟེར། ད་རེས་གཅིག་འགྲོ་ཤེས་ཡོད་ཟེར། ད་དེ་མོན་གྷོ་སླེབས་ན་ཨེ་འདྲ་ཞིག་ཊིམ་གཉིས་ཕལ་ཆེར་གཉིས་གསུམ་ཞིག་སླེབས་ཟེར་ར། འདུག་སེ་ཨ་ནི་ཐང་འདི་ནང་ལོགས་གེ་ཊི་དེ་དང་པོ་ནང་ལོགས་ལ་ནི་ཆང་རག་དང་ཨ་ནི་ཐ་མག་རིགས་སི་ནང་ལོགས་གཏོང་ཆོག་མི་འདུག་ལབ་ཡིན་ར། ཕལ་ཆེར་འདི་ད་ཧ་གོ་བོ་ར། རྩེད་མོ་ཐང་སྟེང་ཚང་མ་ལ་དེ་ག་རང་གི་ཁྲིམས་འདི་དེ་ཡོད་ཆེ་ར། འདུག་སེ་ནང་ལོགས་སྟེང་དེ་ཆེ་བ་ངས་ཐང་སྟེང་གྲ་སྒྲིག་དང་པོ་འདུག་སེ་ར། ཨ་ནི་ང་ཚོ་དེ་ལ་ཁ་སང་ཆར་པ་རྒྱག་རེད་ར། འདི་ངས་ཐང་སྟེང་ཡག་པོ་བཟོས་ཤག་ར། དེ་ནས་ཆར་པ་རྒྱག་བྱས་ཨ་ནི། རེད་དེ་ལ་ཨ་ནི། འདུག་སེ་ར། ཨ་ནི་ཁ་སང་ཆར་པ་རྒྱག་བྱས་ར། ཐང་སྟེང་ཐིགས་པ་འདི་བསུབ་ཤག་ཕལ་ཆེར། ད་འདི་དེ་རིང་སང་ཉིན་བུ་ལ་ཡང་ཐིགས་པ་འཐེན་གྱི་ཡོད་ར། ཨ་ནི་ཐང་སྟེང་འདི་དཔེ་ཡག་པོ་ཆང་ས་ཡག་པོ་ཆགས་ཤག་དེ་ད། འདུག་སེ་འདུག་ར། འདུག་སེ་ར་ཐང་སྟེང་། ད། ཀོ་ལི་གྷལ་གྱི་དགོང་དག་མཚན་ར། དགོང་དག་གློག་ཀ་བ་6་དེ་རེད། ཀ་བ་6་དེ་ཞིག་ཀ་བ་12་ད། གློག་ཡག་ཐག་ཆོད། སྔོན་མ་ང་ཚོ་ཇེ་སི་ཨེམ་ལ་2017ལོར་བཙུགས། དེ་ལོ་8རྗེས་ལ་ད་ད་རེས་ཀྱི་མི་ཡི་ས་ལོ་ང་ཚོ་དེ་ལ་ཇེ་སི་ཨེམ་ད་དེ་ཚུགས་གོ་ར། འདུག་སེ་ད་ལན་ཊིམ་ཕལ་ཆེར་12ཡོད་ས་རེད། ཊིམ་12འདུག་ར། ཨ་ནི་ཊིམ་12ནང་ནས་ཨ་ནི་ས་ཆ་དེ་ཁ་སང་ང་ཚོ་དེ་ལས་ང་རང་ཚོ་རྒྱུན་ལས་དང་པོ་གཉིས་པ་གསུམ་པ་དུ་འཛོམས་བྱས་ཨ་ནི་ས་ཆ་དེ་ཚོ་ཕར་ཚུར་འགན་རྒྱག་རེད་ར། ཕལ་ཆེར་ངས་ས་ཆ་དེ་ཚོ་ཕལ་ཆེར་ཧ་གོ་ཡོད། ད་ཡང་གལ་སྲིད་ཕྱི་ལོགས་ནས་སླེབས་མཁན་ཚོ་ཧ་གོ་གི་མེད་ན་ད་ངས་ས་ཆ་དེ་ག་འདྲ་རེད་འདུག་ངས་གཅིག་བསྟན་འོང་ར། ད་འདུག་སེ་ཤག་ད་ལྟ་ཊིམ་འདི་རྫོགས་ཆེན་དགོན་པ་ལ་ཊིམ་བདེ་སྐྱིད་གླིང་བྱས་ཀལ་མི་ཊོན་རེད་ཤག་ཨ་ནི་བཀའ་བརྒྱུད་དགོན་པ་ལ་མེ་ཡོ་ཊིམ་རེད་ཤག་ཀེ་ཝི་ལེཇ་ལ་ལྡི་ལི་ཊིམ། ཨ་ནི་ཇི་ཝི་ལེཇ་ལ་ཨོ་རི་ས་རེད་ཤག་ཌི་ཝི་ལེཇ་ལ་ཊི་ཊི་ཨེལ་བྱས། ཨི་ཝི་ལེཇ་ལ་ཨ་ནི་མོན་གྷོ་ཊིམ་རེད་ཤག་ཨ་ནི་ཨེཕ་ཝི་ལེཇ་ལ་ཤ་བ་ཊིམ་རེད་ཤག་ར། ཨ་ནི་ཁིའུ་ཝི་ལེཇ་ལ་ཧོན་སུར། ཨ་ནི་ཨེལ་ལ་ཨ་ནི་ལྷ་ས་ཊིམ། ཨ་ནི་པི་ཝི་ལེཇ་ལ་གོ་ལ་ཐ་ལ་རེད་ཤག་ཨེས་ལ་ཀོ་ལི་གྷལ་ཊིམ་འདུག་བྱས་ར། ཊིམ་12ཀྱི་བསྡད་ས་འདི་ཁ་སང་བདུན་ཕྲག་གཅིག་སྔོན་ནས་འགན་རྒྱག་ས་རེད་ར། ཨ་ནི་འདི་ཁྱོད་རང་ཚོས་གལ་སྲིད་ཊིམ་ཕྱི་ལོགས་ནས་སླེབས་ཀྱི་ཡོད་ན་ར། ངས་ང་ཚོ་འདི་འབྲེལ་བ་བྱེད་ས་གི་ཕོན་ནམ་བར་ངས་དེ་ཟུར་བཞག་ཤོག་ར། ཁྱོད་རང་ཚོ་སླེབས་བྱས་ཨ་ནི་ཁ་ཐུག་ཨ་ནི་འདི་ལ་འབྲེལ་བ་བྱེད་བྱས་ར། ཕོན་ནམ་བར་དེ་བཞག་རྒྱུ་དེ་ལ་འབྲེལ་བ་བྱས་ན་ཁོང་ཚོ་གི་ཁ་ཐུག་ཁྲིད་འགྲོ་གི་རེད། ལགས་སོ། ཨ་ནི་འགན་འདི་ཁ་སང་རྒྱག་པའི་སྐབས་སུ་ དང་པོ་ང་ཚོ་ལྷོ་ཕྱོགས་གཞིས་ཆགས་ནས་ཉེ་བོ་ནས་ཡོད་ཊིམ་དེ་ཚང་མ་ཐག་རིང་ས་ལ་བཞག་བྱས། ཐག་རིང་ཊིམ་དེ་ཚོ་ལ་ཨ་ནི་ང་རང་ཚོ་ཐང་སྟེང་དང་དེ་ཚོ་ཉེ་བོ་ལ་བཞག་ཐང་སྟེང་དང་ཞལ་ལག་མཆོད་ས་དེ་ཚོ་ཉེ་བོ་ལ་བཞག་རོགས་འདུག་བྱས་ནས་ཁ་སང་རྒན་རྒྱ་རེད། ཨ་ནི་ངས་འདུག་བྱས་དེ་མ་ཏིང་ཏིང་བྱུང་། ད་ད་ལྟ་ང་ཚོ་སྤུ་གུ་བཙུན་མོ་རྩེ་མཁན་ཇི་སེམས་རྩེ་མཁན་ཨ་ནི་ཨ་ཕ་རྩེ་མཁན་ཚང་མ་སླེབས་འོང་ར། ངས་ཏིང་ཏིང་བྱེད་གོ། ལགས་སོ། ཨ་ནི་འདི་ཆ་ལ་ཨ་ནི་ད་ལྟ་འདི་ལ་འདི་ཡོད་རེད། ང་ཚོ་གི་ཌེ་སིང་རུམ་བཟོས་ཡོད་རེད། ཌེ་སིང་རུམ་འདི་ངས་ཨབ་ཌེ་ཊི་བྱེད་ཆོག་ཁ་སང་། ཌེ་སིང་རུམ་འདི་ད་ལན་ཁོང་ཚོ་རྒྱུན་ལས་གསར་བ་གིས་བཟོས་རྒྱུ་རེད་ར། ཌེ་སིང་རུམ་གཉིས་བཟོས་ཡོད་རེད། ཨ་ནི་འདི་ལ་ཕན་ཆད་ཁ་སང་ང་རང་ཚོ་ཀོ་ལི་གལ་ནིའུ་ཡོག་ནིའུ་ཇར་སི་གི་ནང་ཡིན་ལོ། ཨ་ནི་དངུལ་གཅིག་དེ་ལ་བཙུན་མོ་རུ་ཁག་ལ་འབུམ་ལྔ་ཞིག་གནང་རེད། འདི་ཌེ་སིང་རུམ་བྱས། ཨ་ནི་འདི་གྲ་སྒྲིག་གསང་སྤྱོད་དང་མང་པོ་ཞིག་གྲ་སྒྲིག་གསར་བ་མང་པོ་བཟོས་ཡོད་རེད། ངས་འདུག་སེ་ཏིང་ཏིང་བྱུང་། ནང་ལོགས་ཀྱི་ཌེ་སིང་རུམ་ག་འདྲ་བྱས་དང་པོ་བསྟན་གོ། འདི་སྒང་ལ་འདིར་བྱས་དང་ལའིབ་སི་ཊི་རི་མིང་ལའིབ་རྒྱག་ཡས་ཀྱི་ཁོང་ཚོ་ཀེམ་ར་འདི་སྒང་ལ་རྒྱག་ཡས་ཟེར་རོ། འདི་རེད་ཤག། ཚུར་བྱས་ན་ཊི་ཨེན་ཨེས་ཀྱི་ཁོ་རང་ཚོ་ང་རང་ཚོ་བཙུན་མོ་རུ་ཁག་ཆ་ལ་ཚོགས་འདུ་ཚོགས་ཏེ་ཞིག་བཏང་འདུག་སོང་། འདུག་སེ་རེད། འདི་ཌེ་སིང་རུམ་ད་འདི་གསར་བ་རྒྱག་རེད་ཁོ་རང་ཚོ་ར། འདུག་སེ་ནང་ལོགས་དེ་གཅིག་པ་དང་སོང་། བྱས། གསང་སྤྱོད་བྱས། འདི་ཁྲུས་རྒྱག་ས་བྱས། ཌེ་སིང་རུམ་ཧང་སང་ཡག་པོ་རྒྱག་ཤག་འདུག་སེ་འདི་ཕྱོགས་ཕྱོགས་ལ་པླེ་ཡར་ཐོན་ས་གཅིག་བྱས། ཕར་ཕྱོགས་སུ་ཌེ་སིང་རུམ་ཁག་གཉིས་ཡོད་རེད། འདི་སི་ཊོར་རུམ་དང་། འདི་ཡང་སི་ཊོར་རུམ་བྱས། འདི་དང་སི་ཊོར་རུམ་བྱས། ཌེ་སིང་རུམ་གཅིག་འདི་ཅི་ཤོ་ལ་རུ། ཕ་གཉིས་དང་། འདི་སི་ཊོར་རུམ་རེད། འདི་སི་ཊོར་རུམ་རེད། འདི་ཌེ་སིང་རུམ་རེད། ད་དེ་གཅིག་གཅིག་པ་གཅིག་རྐྱང་། འདི་དེ་ཡང་བ་ཆེ་ཟེར་ད། དེ། དོ། དེ་གསང་སྤྱོད་དེ་བྱས། དེ་ཅིང་གང་ས་བྱས། འདུག་སེ་དེ་ནི་ཤ་ཝར་དེ་ཆགས་བསྡད་དོ། དེ་སེ། ཨོ། ཝའོ། ཧང་སང་ཡག་པོ་བཟོས་ཤག་ཆུ་དེ་ཚོ་ཡག་པོ་འདུག་འདུག་སེ་ད་ད་ནི་བཙུན་མོ་གལ་སྲིད་རྩེ་བྱས་ཧབ་ཊེམ་ནས་ལབ་ཙང་། མེ་ཆི་ཚར་བ་དང་གཟུགས་པོ་བཀྲུས་དྲན་བཀྲུས་ཤིག་འགྲོ་ཆེ་ཆེ་འདུག་ར། དཔེ་ཡག་པོ་བཟོས་ཤག་ཨ་ནི་དེ་དེ་ལས་པའི་ཌེ་སིང་རུམ་ཆེ་ད་ཅུ་ཞིག་འདུག་ཕ་ཆུ་ཚུ་ཆུ་གཉིས་ཆ་འགྲོ། འདུག་སེ་ཨེ་མ། དེ་མ་སི་ད་ཅི་ཡོད་དེ་དེ་མ་ཏན་དེ་ས་ཤིང་ཏོག་ཆེ། ས། ལའིབ་སི་ཊི་རི་མིང་རྒྱག་ས་དེ་ཆེ། དེ་མ་འདུག་སེ་ད་སྐོར་དེ་ར། གློག་ཧང་སང་ཡག་པོ་རང་ཚོ་གཞིས་ཆགས་ཀྱི་ཡང་བཙུན་མོ་དེ་ཐང་སྟེང་གློག་འབྱོར་ར། ཀ་བ་ག་ཚོད་གཅིག་གཉིས་གསུམ་བཞི་ལྔ་དྲུག་དང་ཀ་བ་དྲུག་ཕལ་ཆེར་ཟེར་རེད། ཀ་བ་དྲུག་འདི་ཅི་ཤོད་དོ། དགོང་དག་བཙལ་ར་གློག་དེ་ཚོ་དཔེ་ཡག་པོ་འདུག་ཨ་ནི་ཊི་ཨེན་ཨེས་ཀྱི་ལས་བྱེད་དེ་བསྟན་ཟེར་དེ་འདུག་ཨ་ནི་ག་འདྲ་བྱུང་ཞིག་ད་ང་ཚོ་ཀོ་ལི་གལ་གྱི་ཐང་སྟེང་དང་དེ་ཚོ། ད་ཐང་སྟེང་ད་གནའ་སྔ་མ་རུ་ཡག་པོ་འདུག་ར། ད་ད་ལྟ་རྒྱུན་ལས་ལས་བྱེད་པ་ཡོད་ར། ལས་བྱེད་པ་དེ་ཚོ་གི་ལས་ཀ་ཧ་རུ་ཧ་རུ་དཔེ་ཡག་པོ་བྱེད་ཀྱི་འདུག་ནི་ད་གྲ་སྒྲིག་ལབ་ན་ད་ལབ་དགོས་ཡ་མ་ར། ལྷོ་ཕྱོགས་སླེབས་ཚར་བའི་རྗེས་ལ་ལྷོ་ཕྱོགས་ལ་ད་གྲ་སྒྲིག་བེད་དགོས་ར། གྲ་རྒྱས་པོ་ཡོད་ར། ལྷོ་ཕྱོགས་ལ་ཚར་བའི་རྗེས་ལ། དམིགས་བསལ་གྱི་ད་དོན་ལྡན་གླིང་གི་ང་ལ་མི་ད་ལ་ཁོང་ཚོ་ད་ལོ་མང་པོ་ཅིག་བྱུང་ལ། ལོ་90་ལ་འཇམ་བྱུང་མི་ཚེ་གོ་ར། ཨེ་འདྲ་ཅིག་ཁོ་རང་ཚོ་གི་ད་ཧ་རུ་ཧ་རུ་བྱས་ནས་ལས་བྱེད་པ་ཚང་མ་བེད་དགོས་ར། དུས་ཚོད་ཡག་ཐག་ཆོད་སྤྲད་ནས་ཐང་སྟེང་ལ་ནི་དཔེ་ལས་ཀ་ཧ་ལས་པ་ཡག་པོ་བྱེད་ཀྱི་འདུག་འདི་གཞི་གསུམ་གྱི་འདི་ངས་ལ་ནི་ཐང་སྟེང་གཞི་གསུམ་ལ་ད་བི་ཌིའོ་ཀི་ལི་པིང་འདྲ་བྱས་ན་སྐལ་བཟང་ལགས་ཁོ་རང་རྒྱག་ཡ་རེད། རྣམ་པ་ཚོ་གི་མཐོང་གི་རེད་བ། འདི་ཅིག་ང་ལ་ད་རེས་འདི་ལ་ང་རང་ངོས་ནས་འགྲོ་རྒྱུ་ཡིན་པ་ཡིན་ན་ད་ལྷོ་ཕྱོགས་ལ་ག་དུས་ཡིན་ན་འཇམ་བྱུང་མི་ཚེ་བ་ཡིན་ན་ཅིག་ཏིས་ད་ལྷ་ལྗོངས་འོག་གི་ ད་ག་ལ་འོ་འགན་འཁྱེར་མཁན་བེད་ཁོར་འགན་དཔེ་ཡག་པོ་འཁྱེར་གྱི་འདུག་དེ་གི་ད་སོ་སོ་སྤོབས་པ་སྐྱེ་གི་འདུག་ལོ་ཅོག་ཡོད་པའི་ཐོག་ནས། ཨ་ནི་ད་ལན་ལའིབ་སི་ཊི་རི་མིང་དེ་ཚོ་ཡོད་པ་ར། ལའིབ་སི་ཊི་རི་མིང་ད་རེས་འདི་ལ་ཡོད་རེད། དཔེ་ཡག་པོ། ད་རེས་སྔོན་མ་རང་འཇགས་རེད་དེ་ཡིན་ནའི་ད་རེས་འདི་ལ་ད་ཅ་ལག་དང་མ་སོང་ན་ཤུགས་ཆེ་ད་TNS་རང་ག་ཅོ་རེད། རེད། TNS་རང་ག་ཅོ་དེ་ཀེམ་ར་དང་དེ་ཚོ་ཚང་མ་TNS་ཉོས་ཡོད་རེད། ཨ་ནི་TNS་རང་གི་ད་རེས་འདི་ལ་ལའིབ་སི་ཊི་རི་མིང་ད་ང་ཚོ་TNS་གི་དེ་ཡོད་རེད། པེ་ཇི་ཡོད་ར། ཡུ་ཊུབ་ཡོད་ར། ཡུ་ཊུབ་ནང་འགྲོ་ཡོད་རེད། ཡ་ཡ། ཨ་ནི་ད་ལྟ་དེ་མི་མང་ཆེ་ད་ལྟ་འདི་ད་ལྟ་མོན་གྷོ་ལ་ནི་སྐབས་གཉིས་བསྐྱངས་ཚར་བ་ཇི་སྲིད་ན་ད་ལོ་གསུམ་པ་བསྐྱངས་ན་ད་ཧེ་ཊིག་འགྲོ་བྱས་འདུག་དེ་ཁོང་ཚོས་མུ་མཐུད་ནས་གསུམ་བསྐྱངས་པ་དེ་བཞིན་སྐབས་དང་པོ་རེད། ཨེ་འདྲ་ག་མ་ར། ཨེ་འདྲ་ཡོད་མ་རེད། ཨེ་འདྲ་མེད་ར། ཨེ་འདྲ་ཡོད་མ་རེད། སྐབས་བསྐྱངས་ཡ་ལ་ཨེ་འདྲ་ད་ང་ཚོ་སྔོན་མ་ནས་ཕོར་མེཊ་འགྲོ་བྱེད་མ་གཏོགས་ད་ཅིག་སྐབས་མུ་མཐུད་ནས་དུས་དུས་དུས་ལ་གསུམ་བསྐྱངས་པ་ན་ཁོ་ད་ཁོ་སོ་སོ་སོ་གི་བྱེད་ཀྱི་རྣམ་པ་འགྲོ་བྱེད་རེད་མ་གཏོགས། སྐབས་འདི་ད་ང་ཚོ་ད་ཡ་ལ་ཡ་ད་སྐབས་འདི་ད་ང་ཚོ་ད་གཅིག་མ་གཏོགས་ཡོང་མ་རེད་བ། སྐབས་ང་ཚོ་ཨེ་འདྲ་འགྲོ་བྱེད་ད་ག་ལོ་ཌེ་མོ་ཊའིབ་འགྲོ་བྱེད་ཨེ་འདྲ་རི་པི་ལེ་སི་མེན་ཊི་སྒང་ན་གཞན་པ་འགྲོ་བྱེད་ཨེ་འདྲ་ཨོལ་མོ་སི་ཊི་གཅིག་པ་འགྲོ་བྱེད་བཟོས་ན་མ་གཏོགས། གཞན་པ་སྐབས་ཨོ་རི་ཇི་ནལ་དེ་ད་ཁག་པོ་རེད། ནས་ཀྱི་ད་ང་ཚོ་གི་རྒྱལ་ཆེན་མོ་ད་ལྟ་ད་སྤྱི་ལོ་1981་ནས་བྱས་ད་ལྟ་ད་བཙལ་བ་ག་དུ་ཧེ་ཊི་རིག་རྐྱང་གི་ད་ལྟ་ད་སུ་གང་བྱུང་ཡོད་མ་རེད། ད་ད་ལོ་མོན་གྷོ་སྐྱ་ཡིན་ལོས་དང་འཛི་ཁོ་རང་ཚོ་རེ་བ་བྱེད་ཀྱི་འདུག་རེ་བ་བྱེད་ཀྱི་འདུག་ཡ་ཡ་ཐུགས་རྗེ་གནང་། ཨ་ནི་འདི་ལོ་ད་ལོ་ཀོ་ལེ་གྷལ་གྱི་དཔེ་རེ་བ་བྱེད་ཀྱི་འདུག་ཀོ་ལེ་གྷལ་གྱི་རེ་བ་ཧ་ལས་ཡག་པོ་བྱེད་ཀྱི་འདུག་ནི་ཁོ་རང་ཚོ་ཡིན་ན་རེད། ས་གནས་རང་གི་རྩེད་མོ་རྩེ་མཁན་བྱས་ནས་ཕྱི་ལོགས་ནས་ཁ་ཤས་ཅིག་ཡར་མར་ཡོད་དང་། ད་ད་རེས་རེད་རེད། ཁོ་རང་ཚོ་གི་ད་ད་ལོ་ སྐྱ་ཡ་གི་དཔེ་ཧོབ་འདུག་དངོས་གནས་སྐྱ་ཡ་རེ་བ་འདུག་རེ་ཕི་རི་དེ་ཚོ་ག་ནས་གྲ་སྒྲིག་བྱེད་ཀྱི་ན། ད་ད་རེས་དེ་ལ་ང་ཚོ་ད་རྒྱལ་ཆེན་མོ་སྐབས་ག་དུས་རྩེ་བ་ཡིན་ན་གི་ང་ཚོ་གི་རེ་ཕི་རི་གང་དྲག་དྲག་འགྲོ་ཅིག་ད་གནའ་སྔ་མ་ནས་ང་ཚོ་གི་ཐབས་ཤེས་བྱེད་དགོས་རོ། ང་ཚོ་གི་ལོ་གཉིས་འགྲོ་རེད་AIFF་ནས་རེ་ཕི་རི་སྐད་བཏང་དགོས་རོ། All India Football Federation་ནས་ང་ཚོ་རེ་ཕི་རི་སྐད་བཏང་དགོས་རེད། ཡིན་ནའི་གི་ད་ལྟ་གི་ཡང་ཅིག་འགྲིག་གི་མི་འདུག་ལབ་ནས་ཅིག་ཡར་མར་ཨེ་འདྲ་རོ་ཅིག་ཡར་མར་ཁོང་ཚོ་གི་ཀམ་པི་ལེན་དང་ཀམ་པི་ལེན་ཨེ་འདྲ་རེད་ཤག་ག་ཚོད་ད་ཨིན་ཊར་ནེ་ཤ་ནལ་སྐད་བཏང་ན་ནི་འདི་ལ་པ་ཡང་བ་ཇེ་ཊི་ཡོད་མ་རེད་བ། ཨེ་འདྲ་ཅིག་ང་རང་ད་ད་རེས་དེ་ལ་ང་ཚོ་གི་རེ་ཕི་རི་བེད་ཁོ་ར་ད་ངེད་ལ་ང་ཚོ་ནེ་ཤ་ནལ་ཊིམ་ང་ཚོ་ག་ཝར་ནར་སི་ཀབ་རྩེ་ག་འགྲོ་རེད། འདི་འགྲོ་གི་ཡང་ཨིན་ཌི་པེན་ཌེན་སི་ཀབ་རྩེ་ག་འགྲོ་རེད། ཀ་ལིང་བོང་ལ་ཕ་གི་གི་རེ་ཕི་རི་དེ་ཚོ་སི་ཊེན་ཌར་ལྟ་རོ། ཧ་ལས་ཀྱི་ང་ཚོ་དཔེ་ཡག་པོ་མཐོང་སོང་། འདི་བཞིན་ང་ཚོ་ད་ལོ་ཨེ་པྲོ་ཆི་ཡིན་པ། ཨ་ནི་ཀ་ལིང་བོང་ནས་རེ་ཕི་རི་ཨེ་པྲོ་ཆི་ཡིན། ཁོ་རང་ཚོ་གི་གུ་རུབ་ཅིག་འདུག་ཨ་ནི་ལོ་ཆུང་ཆུང་རེད་ཤག་འདི་གང་ན་བེད་ཁོ་ར་པྲོ་ཕེ་ཤ་ནལ་རེད་ཤག་ཨ་ནི་རྣམ་པ་ཚོ་གི་ད་རེས་དེ་ལ་GSM་སྐབས་འདི་ལ་ད་ང་ཚོ་གི་རེ་བ་འགྲོ་ཅིག་ཡིན། ད་རེ་ཕི་རི་ད་ང་ཚོ་ལ་སི་ཊི་ཡར་རྩིས་ཤིག་བྱས་ན་ང་ཚོ་གི་ཡ་གི་ལ་ཨིན་ཌི་པེན་ཌེན་ཀབ་རྩེ་ག་རོ་ནེ་ཤ་ནལ་ཊིམ་རྩེ་ག་རོ་ག་ལ་མ་ད་ལ་རེ་ཕི་རི་དཔེ་ཡག་པོ་བསྡད་སོང་། ཁོ་རང་ཚོ་རང་གི་དེ་རེད། ཨེ་འདྲ་ཡིན་ག་ལ་མ་ད་རེས་དེ་ལ་ང་ཚོ་གི་ཁོ་ཚོ་གི་ད་ཅིག་གེམ་དེ་ནེག་སི་ཊི་ལེ་ཝལ་ཅིག་སྒང་ལ་ད་ཁྲིད་ཐུབ་ཀྱི་རེད་བསམ་གི་འདུག་ང་ཚོ་གི་རེ་བ་ཨེ་འདྲ་རོ་ཅིག་ད་རེས་དེ་ལ་རེ་ཕི་རི་སྐད་ང་ཚོ་གི་ད་TNSA་གི་འགྲོ་སོང་ཆེན་པོ་ཅིག་བཏང་ནས་རེ་ཕི་རི་སྐད་བཏང་དགོས་རེད། ས་ཡིན་ནི་མ་སྐད་བཏང་དགོས་རེད། ཨེ་འདྲ་ཅིག་སྒང་ལ་ད་མི་མང་ལ་ད་པི་ལེ་ཡར་ཚང་མ་ལ་སེ་ཊིས་ཕེག་ཤན་བྱེད་དུ་རེད། ད་གཅིག་གཅིག་གིས་གཅིག་ལ་བྷ་ཡས་མེད་སྐྱོ་ད་གཅིག་ག་རེ་ཡིན་ན་གི་ཨེ་འདྲ་མེད་པ་ཐོག་ནས་ང་ཚོ་གི་ད་གང་དྲག་དྲག་རུ་བྱེད་ཀྱི་ཡོད། ད་ལོ་རྟག་པར་ཞིག་ཨིམ་པྲུབ་མེན་ཊི་ཡར་རྒྱས་ ཡར་རྒྱས་རེད་རེད། བཏང་གི་བཏང་གི་བྱེད་སྡེབ་གཅིག་ལ་ང་ཚོ་ཡིན་འདྲ་ཡར་རྒྱས་འགྲོ་ཐུབ་མ་རེད་བ། ག་ལེ་ག་ལེ་ལྷོད་ལྷོད་བྱེད། ད་ད་རེས་འདི་ལ་ང་ཚོ་གི་འདི་བྱེད་ཡོད་རེད། ཀེམ་ར་རྩིས་ཤིག་འདི་ངེད་ལ་ངས་ལ་ཚར་རེད། འདི་འགྲོ་ད་ད་རེས་ང་ཚོ་གི་རེ་བ་ཆེ་ཤོས་འགྲོ་ད་ག་རང་ཡིན། ད་གེམ་དེ་ད་རེས་འདི་ལ་རྒྱལ་ཆེན་མོ་མཉམ་ཞུགས་བྱེད་མཁན་རུ་ཁག་12་ཅིག་སླེབས་རེད། རུ་ཁག་12། ཧ་ལམ་རུ་ཁག་12་ཚང་མ་གཅིག་ལ་གཅིག་ཡག་ག་རུ་ཡོད་ས་རེད་ཤག་འདུག་རོ། ད་ལོ་ཚང་མ་ འདི་ཅིག་ང་ལ་མ་ད་ལ་ནི་ད་རེས་དེ་ལ་རུ་ཁག་སླེབས་མ་ཐུབ་མཁན་དེ་ཚོ་ཡིན་ན་མ་འོངས་པ་ད་སྐབས་31་པ་དེ་དོན་ལྡན་གླིང་ལ་ཀོ་ལེ་གྷལ་ལ་རྩེ་ཡ་དེ་ལ་ཁོ་ཚོ་མཉམ་ཞུགས་བྱེད་མ་ཐུབ་ཡ་དེ་ཏོག་ཙམ་ཅིག་འདི་ཁ་ལོ་ད་ཅིག་འགྱོད་པ་འགྲོ་ཞིག་སྐྱེ་མ་ཡོང་བསམ་བསམ་འགྲོ་ཅིག་ང་རང་ཚོར་བ་འགྲོ་ཞིག་སླེབས་འདུག་ད་རེས་དེ་ལ་ག་རེ་ལབ་ན་ད་རེས་རྒྱལ་ཆེན་མོ་སྐབས་31་དེ་ད་ང་ཚོ་གྷ་རའུན་ཌི་ལེ་ཝལ་ནས་བརྩིས་ནས་རེ་ཕི་རི་དང་འགྲོ་བ་ཡིན་ན་སི་ཊེན་ཌར་ཅིག་ཡོང་ཡས་ཀྱི་ང་ཚོ་རེ་བ་འགྲོ་ཅིག་ཡོད། ང་འདྲ་འགྲོ་ཅིག་ལགས་སོ། ཐུགས་རྗེ་ཆེ། འོ་ལགས་སོ། ད་དེ་ཀོ་ལི་གྷལ་གྱི་ཊིམ། GSM ཊིམ། བཀྲ་ཤིས་བདེ་ལེགས། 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 ཀེབ་ཊེན། བཀྲ་ཤིས་བདེ་ལེགས། ཕོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཊིམ་དང་ཀོ་ལི་གྷལ་ཊིམ། འདི་རྫིག་པོ་ཞིག་ཏུ་སུ་རེད་ཡ་འདི་མཉམ་པ་རེད་ལེ། མ་ཕྱི་ད་རེད། གང་བྱེད་དེ། འདི་ངོ་རེ་བྱ་ཡ་རེད་ཡ་ལགས། ཡ་ཡ་ཙུམ་སི་ཀོ་ལི་གལ་ཊིམ་ད་ད་ལོ་རེད་ད་ཡ། ད་ལོ་ག་རེན་ཊི་ད་དགོས་ཅི། ད་ལོ་རྒྱག་རེད་ལ། ཧོམ་རན་སྐོར་ར་རྒྱག་ལ་ཀེམ་ཡིན་ས་ཡིན། འདུག་སེ་ཨ་ནི་འདི་བ་ལ་ཨ་པ་ཊིམ་པྲེག་ཊིས་བྱེད་དེ་ཤག་དེ་ང་རང་ཚོ་GSM་ཊིམ། འདུག་སེ། འདུག་སེ་ཨ་པ་ཊིམ་འདི་ཡོད་ར། ང་ཚོ་ཀོ་ལི་གལ་ལ་ཡང་ཨ་པ་ཊིམ་གཉིས་ཡོད་ད། ཨ་ནི་ཁྱེད་རང་ཚོ་ཧན་མོ་ཐོར་མེ་ཤི་ལས་ར་དེ་ཨ་པ་ཊིམ་གཅིག་དེ་དང་གཅིག་ང་ཚོ་ཊིམ་ལོགས་ཀ་ཡོད། ཨ་ནི་ད་ཊིམ་གཉིས་ཡོད་ན་ཡང་བསམ་བཏང་ན་མི་ཁ་ཤས་ཧན་ཐོར་ཏོག་ར་ཨ་མ་ཊིམ་གཉིས་ག་འདྲ་ཡིན་ན་བསམ་བསམ་བྱེད་ཡོད། དེ་བྱས་ཏེ་ཧན་ཐོར་མ་དགོས་ཡ་བྱས་ཏེ་ཊིམ་གཉིས་ཡོད་རེད་ལས་ཁ་ཅིག་ལ་ང་ཚོ་ཀོ་ལི་གལ་ལ་ཊིམ་གཉིས་བསམ་བཏང་ན་བསམ་བློ་ཡག་ག་ཆོད་ནས་གཅིག་བཏང་ན་ར་སྤོབས་པ་སྐྱེ་དགོས་ཡ་ར། ང་ཚོ་ཀོ་ལི་གལ་གཞིས་ཆགས་ཨ་པ་ཊིམ་གཉིས་ཐོན་ན་ཨ་ནི་ཨ་པ་ལོ་40་བརྒལ་རྒྱུ་མི་བཙུན་མོ་བཙན་མི་40་ད་བཙུན་མོ་བརྩི་བོར་དང་། ཨ་ནི་ས་གནས་ཁ་ཤས་ཨེ་འདྲ་དང་ས་གནས་གཞིས་ཆགས་ཆེན་པོ་འདི་ལ་ཊིམ་གཅིག་པུ་ཡག་པོ་ཐོན་ཐུབ་མི་འདུག་ང་ཚོ་ཀོ་ལི་གལ་ཡིན་ན་གཞིས་ཆགས་ཆུང་ཆུང་རེད། ཡིན་ནའི་འཕྲོད་བསྟེན་ལ་དོ་སྣང་འདི་ག་མོ་ཡོད་ར། ཨ་པ་ཊིམ་གཉིས་ཡོད་དེ་ཡང་སྤོབས་པ་སྐྱེ་དགོས་ཡ་འདིར་ར། བསམ་བློ་བཏང་ན་ཨ་པ་ཊིམ་གཉིས་མ་ཚད་གསུམ་ཐོན་ཐུབ་ན་ཡང་སྤོབས་པ་སྐྱེ་དགོས་ཡ་རེད། དངོས་གནས་ལ་ཡོད་ད་ཐོན་ན་གསུམ་ཐོན་དགོས་ཡ་འདི་རེད། གསུམ་བཞི་ག་ཚོད་ཐོན་ཐུབ་ན་ཡག་པོ་ར། བསམ་བློ་བཏང་ན་དེ་གམ་གྱི་འཕྲོད་བསྟེན་རག་པ་ར་ཨ་པ་ཚོ་ལ་ར། ལགས་སོ་དེ་སེ་ཨ་པ་ཊིམ་གཅིག་དེ་དང་ཊིམ་གཅིག་ང་ཚོ་ཊིམ་གཅིག་ཡོད་ལོགས་ཀ་ཡོད་ར། དེ་ད་ལྟ་དེ་རིང་ང་ཚོ་པྲེག་ཊིས་མ་བྱས་ཤིག་ཡིན་པ་ཁ་ཅིག་ན་ཕྱི་ལོགས་ནས་ཊིམ་མང་པོ་སླེབས་ཡོད་དུས་ཁོང་ཚོ་ཡང་ཁོང་ཚོ་ལ་དང་པོ་གོ་སྐབས་གཉིས་ལ་སྤྲད་ཀྱི་རྩིས་རྒྱག་ཅིང་ང་ཚོ་པྲེག་ཊིས་མ་བྱེད་པ་བསམ་སྲིད་རེད་ར། དེ་ནས་ང་ཚོ་ད་ཞེ་སེམས་ད་ལྟ་འགོ་བཙུགས་བསྡད་ཡོད་ར། འདས་བ་ལན་ཏྲེན་ཁོ་རང་ཚོ་དཔལ་འབྱོར་བཤད། བཀྲ་ཤིས་བདེ་ལེགས་འགྲོ་ཡོད་མ་རེད། ཨོ་ཡིན་ར་ད་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ཀོ་ལི་གལ་ཡེ་ཡེ་ལོ་ཡོ། ཡ་ད་ཡིན་ར་སྐབས། སྐབས་ད་རྒྱ་ད་ག་རན་ཊི། ར། འདི་མ་རེད་ལི་རེད་དེ། ད་ལྟ་མི་སླེབས་འགོ་བཙུགས་ག་ལེ་ག་ལེ་མི་སླེབས་འོང་ར། ད་ལྟ་ཁ་སང་ད་མི་ཞུ་སླེབས་ཤག་དགོང་དག་ར། ཁྱིམ་དུ་ཤོག་ད་ཁྱིམ་ཞུ་འདི། ཡ་ཤེ། ཧོལ་ཙེ། ཨ་ཕ་ཁོ། ད་དེ་ཇ་ཅིག་གཏོང་དང་པོ་དེ་ང་ཚོ་ཀན་ཊིན་ཡོད་ད་ར། ཀན་ཊིན་གཅིག་དེ་ལ་ཡོད། ཇ་དུ་གར་དུ་ག་རེ་ཇ་ཡ། ནིའུ་ཡོག་ཊིམ། མཐོང་བ་མི་འདུག་ག་རེ་ད་དེ་འདྲ་ཅིག་སུང་ཅི་གོལ་འགྲོ་ད། ཇལ་ལའོ་ཇལ་ལའོ་ཇལ་ལའོ་ཇལ་ལའོ། ཡ་ཡ། ད་དེ། ང་ཚོ་གུ་རུབ་ཅིག་དེ་དེ་པྲེག་ཊིས་བྱེད་ད། ཨོའི། ཁོ་ཅན་སོང་ཨ། ཇི་སེམས་ཊིམ། ཝོམ་ཨབ་བྱེད་དེ་ཤི་ཏེ། དེ་བྱ་ལས་ངས་འདུག་སེ་གསང་སྤྱོད་ཞིག་བསྟན་འོང་ར། གསང་སྤྱོད་ཁོང་ཚོས་བཟོས་ཡོད་ར། གསང་སྤྱོད་ག་འདྲ་སེ་དེ་གཅིག་བསྟན། འདུག་སེ་གསང་སྤྱོད་དེ་ལ་པབ་ལིག་གསང་སྤྱོད། པབ་ལིག་གསང་སྤྱོད་དེ་ནི་བ་ཆེ། དེ་ལ་ཨ་རེ་ཁ་ཚ་ཤོག་རྒྱ་ར་དེ་ན་ཆུ་དེ་རིམ་པ། འདི་བུ་མོ་གསང་སྤྱོད་ར་སྒོ་རྒྱ་དོ། བུ་མོ་གསང་སྤྱོད་བུ་བཞི་དེ། བུ་གསང་སྤྱོད་དེ་ལ་ཨ་རེ། ཡ་འདི་སྒོ་རྒྱ་དོ། འདི་བུ་གསང་སྤྱོད་ར། ཉིན་ཆ་སྒོ་རྒྱ་ཤི་ད་ལྟ། ཕན་ཆད་སང་ཉིན་སྒོ་ཕྱེ་ཡོད། ཁ་སང་དཔེ་ཡག་པོ་བཟོས་ཤིག་ངས་འདི་མཐོང་སོང་། ལགས་སོ་འདུག་བྱས་ནི་འདི་མ་ཏིང་ཏིང་ཆོག་ར་ཡ། འདི་མ། ཨ་པ། པྲེག་ཊིས། ད་འདུག་བྱས་ཀོ་ལི་གལ་ཨ་པ་གཅིག་བསྡད་དོ། གཅིག་འདིའི་ཤོད་ལ་སྤུ་ག་ཤེས་སུ། ཨ་ནི་ད་ད་ལན་ང་ཚོ་ཀོ་ལི་གལ་ཨ་པ་ཊིམ་གཉིས་ཡོད་ད་ར། ཨ་ནི་འདི་ཡང་བསམ་བློ་ཕྱོགས་ཡག་ག་ཤོད་གཅིག་བཏང་ན། ཁ་ལོར་ད་སྤོབས་པ་སྐྱེ་དགོས་ཡ་འདི་རོ། ང་ཚོ་ཀོ་ལི་གལ་ནི་གཞིས་ཆགས་ཆུང་ཆུང་ཞིག་ནས་ཊིམ་གཉིས་ཨ་པ་ཊིམ་ད་ང་ཚོ་ལོ་40་གི་སྐྱོ་པོ་པ་མི་40་ལ་ད་ང་ཚོ་གི་འཕྲོད་བསྟེན་ད་ཅིག་ག་ར་ད་ཨིན་དེ་ག་ལ་ཐོ་ན་ཏི་བོ་ར་ད་ང་ཚོ་གི་ཁ་ལ་བཙུན་མོ་དེ་ས་ཟླ་བ་གསུམ་བཞི་སྔོན་ནས་ང་ཚོ་པྲེག་ཊིས་བྱེད་བསྡད་ཡོད་རེད། ཊིམ་སྤུ་གུ་མི་40་ད། ང་ཚོ་ཊིམ་གཉིས་ཡོད་དུས་སྤོབས་པ་སྐྱེ་དགོས་ཡ་རོ། ས་གནས་ཁ་ཤས་ས་གནས་ཆེན་པོ་ཡོད་ན་ཡང་ཅིག་ཊིམ་གཅིག་ཡག་པོ་ཐོན་ཐུབ་མི་འདུག་ང་ཚོ་ཀོ་ལི་གལ་ཡིན་ན་ཊིམ་གཉིས་ཆ་མི་40་ཀོ་ལི་གལ་རང་གི་ཊིམ་རེད་རོ། དེ་ལ་དོ་ད་ལྟ་ཊིམ་གཞན་པ་དེ་ད་ལྟ་སླེབས་རྒྱུ་རེད། ཨ་ནི་འདུག་བྱས་སྤོབས་པ་སྐྱེ་དགོས་རེད་བསམ་གི་འདུག་རོ། ཨ་ནི་གལ་སྲིད་ཊིམ་གཉིས་མེད་ན་གསུམ་ཐོན་ཐུབ་ན་ཡང་ཡག་པོ་ར་བསམ་བཏང་ན་དེ་གམ་གྱི་འཕྲོད་བསྟེན་ ར་སྐོར་ར་ཏང་ཚོ་ར་ད་ནི་དེ་མི་40་ལ་ད་ཟླ་བ་3་ཙམ་ད་པ་ཞོགས་ཀས་བཙུན་མོ་རྩི་བོར་དགོང་དག་རྩི་བོར་རེད། བཙུན་མོ་དོ་སྣང་སླེབས་བོར་ད་སོ་སོ་ལས་མ་གཅིག་རྗེ་རིན་པོ་ཆེ་ཐང་སྟེང་དོན་ར་སྐོར་ར་ད་དེ་བྱས་དེ་ཡག་པོ་རེད་བསམ་གི་འདུག་ཨ་ནི་ཊིམ་གཅིག་མ་ཟད་གཉིས་གསུམ་ག་ཚོད་ཐོན་ཐོན་ན་ཡག་པོ་རེད། གཞིས་ཆགས་གཅིག་རེད་བ། དེ་བྱས་ནས་ང་རང་ཚོ་ཡིན་ནའི་ཀོ་ལི་གྷལ་ཡིན་ན་སྤྲོ་བ་སྐྱེ་དགོས་རེད། ཊིམ་གཉིས་ཡོད་རེད། གཉིས་ཆ་ཀོ་ལི་གྷལ་ཊིམ་རེད། ཁོ་རང་ཚོ་ད་ལྟ་དེ་ང་ཚོའི་ཀོ་ལི་གྷལ་བཙུན་མོ་རུ་ཁག་ཁོ་རང་གི་རེད། གཅིག་ཀོ་ལི་གྷལ་ཡུ་ནའི་ཊེཌ་ལབ་ནས་གཅིག་ཡོད་རེད་ར། ཊིམ་གཉིས་སུ་ཡོད་ད་ལོ་ར། འདུག་སེ་སྤྲོ་བ་སྐྱེ་དགོས་རེད་ཚང་མ་ལ་ར། ཨ་ནི་ད་ལན་ཊིམ་གཉིས་ཆ་ཡག་ཐག་ཆོད་འདུག་ཨ་ནི་སྐབས་བརྒྱད་རེ་བ་ཡོད་ལེ་ར། ལགས་སོ། ཨ་ནི་དེ་མ་ངས་གཞན་པ་དེ་ཡིན་དེ་བྱུང་ར། དེ་མ་རེད་བྱུང་། ད་ལོ་ང་ཚོ་GSM་འདི་ཊིམ་གཅིག་མི་ཞིག་མེད་རོ། ག་ཅི་ན་GSM་ཁོ་རང་ཚོ་གི་ཡང་སྒང་ནས་སྒྲིག་འཛུགས་འདི་བཟོས་དང་། སྔོན་མ་ན་ས་གནས་གོ་ལ་བཙུགས་ཡོད་ན་འདི་གི་ཡང་ཊིམ་གཉིས་བཟོས་ཆོག་གི་ཁོ་ཚོ་གི་ཐོབ་ཐང་འགྲོ་འདི་འདུག་ཨ་ཡ། ད་ད་ལན་འདི་མེད་པ་བཏང་ས་རེད་ལ་ས། འདི་ཕྱིན་ང་ཚོ་གོ་ལ་ཊིམ་གཅིག་མི་ཞིག་མེད་འདུག་ཟེར་ར། འདུག་རེད། ད་སང་ཉིན་གནངས་ཉིན་དེ་རིང་ཊིམ་གཅིག་གཉིས་ཤིག་སླེབས་ཡོད་ས་རེད། སང་ཉིན་གནངས་ཉིན་ད་ཊིམ་མང་རུ་མང་རུ་འགྲོ་ར། དུས་དུས་ཐང་སྟེང་ཁང་འགྲོ་ཙམ་མཛད་ས་རང་མར་ཐང་ཚོ་ཨ་ཕ་ཡིན་ནའི་ཊིམ་དེ་ཟུར་ལ་བསྡད་ནས་མཛད་ན་མི་ཤེས། གོ་སྐབས་སྐོར་མེད་བུལ་མཛད་ས་རང་། ཡིན་ནའི་ང་ཚོ་ཊིམ་ད་རེས་ཕྲུ་གུ་ཞེ་དྲག་སླེབས་མེད། ཁོ་ཚོ་མང་མཛད། ད་དེ་རིང་ཊིམ་པི་ལེ་ཡར་ཁོ་རང་ཚོ་GSM་རྩེད་མོ་རྩེ་མཁན་ཚོ་སླེབས་ཡོང་གི་རེད་ལབ་ནས་ཌིས་ཊརབ་ཆགས་འགྲོ། ད་ཁོ་ཚོ་ཡང་ཐང་སྟེང་འགོར་ར་ཁོ་ཚོ་རྩེ་ལ། དེ་བྱས་ནས་ད་ཡིན་དེ་མ་ཏིང་དེ་བྱུང་བ་ཡ་ཡ། ཁོ་རང་ད་ལྟ་དེ་ང་ཚོ་ཨ་ཕ་གི་ད་ལྟ་ཁོ་རང་ཨེག་སར་སའིཛ་དེ་ཚོ་ཁོ་རང་དེ་ཤིམ་ལ་དགའ་བ་གི་ལབ་དེ་ཤི་ར། ད་མི་མང་ཚང་མ་ཨེག་སའི་ཊིང་ཞུ། ད་ད་ལོ་ལོ་བརྒྱད་རྗེས་ལ་ང་ཚོ་ཡང་བསྐྱར་ད་ལྟ་ཀོ་ལི་གྷལ་ལ་GSM་བཙུགས་གོ་ར། དེ་རེད། ཨ་ནི་ད་མེན་གཙོ་བོ་གནམ་གཤིས་ཡག་པོ་བསྡད་ཀྱི་སྨོན་ལམ་ཡོད་ར། སྨོན་ལམ་རྒྱག་ཡོད། ང་ཚོ་ན་ནིང་ལོ་ལཱསི་ཡར། ལཱསི་ཡར་ལ་དེ་ལཱསི་GSM་འདིའི་སྐབས་སུ་ཕའི་ནལ་སྐབས་སུ་ཆར་པ་སྡུག་ཅག་ཤུགས་རྒྱག་རང་ཚོ་ར། ཕའི་ནལ་ཞེ་དྲག་བྲོ་བ་བྱུང་མེད་ར། ད་དུ་བཞིན་ད་ད་ནི་གནམ་གཤིས་ཡག་པོ་བསྡད་ཡོད་ཀྱི་སྨོན་ལམ་ཡོད་ལེ། As a team, རང་ཚོ་ལན་གཅིག་ལ་སླེབས་ཐུབ་ཆོག་ང་ཚོ་ཊིམ་བོག་ཆགས་པོ་མ་རེད། ད་ཐེངས་པེ་ཤན་རྒྱག་དགོས། Four more times. 40 seconds. ད་ང་ཚོ་པྲེག་ཊིས་ཡག་པོ་བྱེད་དེ་ཤི། ཝོརམ་ཨཔ།